མཉམ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། གྲངས་མེད་གསུམ་དུ་ཚོགས་གཉིས་རབ་རྫོགས་ཤིང་། སྟོང་གསུམ་མི་མཇེད་ཞིང་ཁམས་དཔལ་གྱུར། འདྲེན་མཆོག་ཤཱཀྱའི་ཏོག་ལ་ཕྱག་འཚལ་ལོ། ཤེས་རབ་ཆེན་པོས་དེ་ཉིད་ལེགས་མཐོང་ནས། བརྩོན་པ་ཆེན་པོས་གོ་འཕང་མཆོག་བརྙེས་ཤིང་། བསྟན་པ་འདི་ལ་སྟོན་པ་གཉིས་པ། འཕགས་མཆོག་ཀླུ་སྒྲུབ་ཞབས་ལ་ཕྱག་འཚལ་ལོ། དེ་སྲས་ཐུབ་དབང་དགེ་ལེགས་འཕེལ་ཡོན། སློབ་མ་མཛའ་བཅས་སྐལ་ལྡན་རྗེས་སུ་འཛིན། ཐར་འདོད་རྣམས་ལ་ཐར་པའི་ལམ་སྟོན། ཨཱརྱ་དེ་བའི་ཞབས་ལ་ཕྱག་འཚལ་ལོ། མཁྱེན་པའི་དཀྱིལ་འཁོར་ལེགས་ཤེས་འོད་སྟོང་། རབ་འབྱམས་ཤེས་བྱའི་མཁའ་ལ་རབ་འབར་ཞིང་། བདེ་གཤེགས་གསུང་རབ་སྙེ་མོ་ཆེ་བའི། འཕགས་པ་ཐོགས་མེད་ཞབས་ལ་ཕྱག་འཚལ་ལོ། 99 འབུམ་སྡེའི་གཞུང་རྣམས། གང་གི་བློ་གྲོས་བསྐུལ་བ་རབ་བསྐྱེད་ཅིང་། འཛམ་གླིང་འདི་ན་ཀུན་མཁྱེན་གཉིས་པ། མཁས་མཆོག་དབྱིག་གཉེན་ཞབས་ལ་ཕྱག་འཚལ་ལོ། ཕུལ་དུ་བྱུང་བའི་བློ་གྲོས་སྟོབས་ཀྱིས་མཛེས། རྨད་དུ་བྱུང་བའི་ཡོན་ཏན་གོས་ཀྱིས། སློབ་མ་དམ་པའི་ཚེ་རབས་སྐྱོང་མཛད་པའི། ཕྱོགས་ཀྱི་གླང་པོའི་ཞབས་ལ་ཕྱག་འཚལ། ཆོས་ཀྱི་རིགས་པའི་ཆུ་མིག་འཕང་མཛད་ཅིང་། གྲགས་པའི་སྒྲ་ཆེན་འཇིག་རྟེན་གསུམ་ན་གྲགས། མ་ངེས་མུན་འཇོམས་སྨྲ་བའི་ཉི་མ། ཆོས་ཀྱི་གྲགས་པའི་ཞབས་ལ་ཕྱག་འཚལ། ཚུལ་ཁྲིམས་རྒྱ་མཚོའི་དབུས་ན་གནས་བཅས་ཤིང་། འབུམ་ཕྲག་འདུལ་བའི་གཞུང་གི་གདེངས་ཀས། རྣམ་གྲོལ་ཐར་པའི་ནོར་བུས་གཙུག་ན་མཛེས། མཆོག་བརྙེས་ཀླུ་ཡི་དབང་པོ་ལ་ཕྱག། ཐུབ་པའི་བསྟན་ལ་ཤིང་རྟའི་སྲོལ་བཏོད་ནས། སྐྱེ་དགུ་རྣམས་ལ་ལེགས་པའི་ལམ་སྟོན། འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ལ། རྟག་ཏུ་གུས་པའི་ཡིད་ཀྱིས་ཕྱག་འཚལ་ལོ།